མ་རེད། ཨོ་ཡ། དེ་ནས་གཅིག་འཚོལ་དགོས་ཀྱི་རེད། ག་རེ་ཟེར། ཁོང་གི། དེ་ནས་ཕར་ཅིག་འགྲོ་དང་འདི་ཚོ་ལ་ད། དེ་མིན། ཡ་ཁོང་ལ་ཅིག་འདྲི་རེད། ཁྱེད་ལ་ཅིག་དྲིས་ཟེར་སྐད་ཆ་ཚང་མ་གི་ཁྱེད་ཞི་མི་མང་པོ་ཅིག་ཤེས་ལ་མེད། ཅི་ཡིན། ག་རེ་ཤེས་ལ་མེད། རྒན་ཁོང་ག་རེ་ཤེས་ལ་མེད་ཟེར་ཨ་ལ། ངས་ཡི་གེ་གྲངས་ཤེས་ལ་མེད། ཡི་གེ། ཡི་གེ་མ་ཤེས། ཡི་གེ་ཤེས་གི་ཡོད་ལབ་གི་མེད་དེ། ང་ཚོ་སྤྱི་བཏང་ག་ལེ་ག་ལེ་ལབ་དགོས་གི་རེད་བ་མ་ཤེས་ན། ཨ་རེད། མ་ཤེས་ན་མི་ཤེས་ཟེར་ནས་གཡུག་དགོས་ཡ་ཡོད་མ་རེད། ཁྱེད་ཕ་ཡུལ་ག་ནས་རེད་ལ། སྡེ་དགེ། སྡེ་དགེ། ཁོང་ཕ་ཡུལ་ག་ནས་རེད། ཁོ་ཕ་ནི་ཚ། ཁྱེད་གཉིས་མཉམ་པོ་ཚ་ཤོག་དང་ངས་མདའ་ཡང་ཁ་ལ་བཞག་ཡོང་། ཨོ་ཡ། ཁྱེད་གཉིས་དང་པོ་ངོ་སྤྲོད་ཅིག་གནང་རོགས་གྱིས། ཁྱེད་ཁ་པར་ཡོད། ཁྱེད་ཁ་པར་ཕ་ན་ག་རི་ནང་གོ། ག་རི་ནང་ལས་ད་དཀའ་ལས་ཁ་པར་ག་རི་ནང་འགྲོ་གི་ད་ཆ་པ། ཁོ་ཡོང་ཨེ། ཡ་ཁོང་འདི་ན་མར་ཅིག་ཤོག་དང་རྒན། ཁྱེད་འདི་ན་མར་ཤོག་དང་། ཁོང་ད་མ་མཇལ་ནས་ཡུན་རིང་པོ་འདྲ་ཆགས་སོང་། ཁོང་རྣམ་པ་ཚོ་ཕལ་ཆེར་དྲན་དེ་ཡོད་ས་རེད། ཡ་འདི་ན་ཚ་ཕེབས་གི། དེ་ཏིག་ཙི་གོ་ཨ་ཆེ། ཨོ་ཡ་ཡོ། ཨོ་ཡ་ཁོང་གི་དེ་ཡང་ལས་ཀ་ཚ་པོ་ཅིག་ལས་འདུག་ད་ཏིག་ཙི་གོ་ཟེར། དེ་མཚམས་ཡིན་ཟེར། དེ་ག་རེ་ཟེར། ཁོང་ཏིག་ཙི་གོ་དགོས་རེད་བ། བུ་མོ་དེ་ཏིག་ཙི་གོ་དགོས་ཡོད་ཟེར། དེ་ནི་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན། འདི་དམར་པོ་ནོར་བདག་དེ་ཕར་མནན་བྱས་ཡར་འགྲིག་རྟགས་ཅིག་བཟོས་དང་། ང་ཚོ་རྗེས་མ་ཡང་ཐད་གཏོང་ཁང་ལ་ཐད་ཀར་ཐད་ཀར་ལྟ་ཆོག་གི་རེད་བ་ལ། ལྟ་ཆོག་གི་རེད། རེད། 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 ལགས་སོ། ཚང་མ་ལགས་ཀྱི་ཕ་ཡུལ་ག་ནས་རེད། ཕ་ཡུལ་འདོད་པ་རྫོང་། འདོད་པ་རྫོང་ཟེར་ག་རེ་ཟེར། འདན་མ་ཨེ། འདོད་པ་རྫོང་། འདོད་པ་རྫོང་ཟེར་ན་ག་ནས་ཡོད་རེད། འདོད་པ་རྫོང་ཟེར་ནི། འདོད་པ་རྫོང་ཤོམ་ག་དེ་འཁོར་ག་རེ་རེད། འཁོར་སི་ཆི་རེད། ག་རེ་ཁ་ཡ་རེད་དེ། མཚོ་སྔོན་ཁ་ཡ་རེད། དེ་ནི་ག་ནས་རེད། རྒན་ཁོང་ཅིག་ཕེབས་དང་། འདོད་པ་རྫོང་ཁོངས། འདོད་པ་རྫོང་ཟེར་ན་ཡ། གང་ནས་རེད། གང་ནས་རེད་ཟེར། ཏའོ་ཁྲན་ཟེར་བ་གི་ཁ་ནི་གི་ང་ཞ་རེད། དེ་ཁྱེད་ཀྱི་འདི་དེ་ག་ནས་ད་ཅིག་ལྟོས་དང་རྒན་ཁྱེད། འདི་ཚང་མ། ཁ་འདི་གི་ང་ཞ་རེད། ཁ་འདི། ཁ་འདི་ཟེར་ན། དར་རྩེ་མདོ་ང་ཞ་རེད། དར་རྩེ་མདོ། ཨོ་ཡ། ཨོ་ཡ། ཁྱེད་ག་ནས་རེད། ང་དར་རྩེ་མདོ་ལྷ་སྒང་གི་རེད། ལྷ་སྒང་གི། ཁོང་ངོ་ཤེས། ཤེས། ཤེས། ཨོ་ཡ། ནང་ཤེས། ཁོང་ངོ་ཤེས། ངོ་ཤེས། ངོ་ཤེས། ངོ་ཤེས་ཟེར། ངའི་གི་དེ་ནི་ཀྲོ་ར་གི་ཐན་འདི་རེད། དེ་ནི་ག་རེ་མི་ཤེས་ནི། ཤེས་དང་ཚང་མ། ཤེས། ཚང་མ། ཚང་མ་ཤེས་ཟེར། ཁྱོད་ཀྱིས་ག་རེ་ཟེར། ཐན་འདི་ཟེར་ན་བོད་སྐད་ག་རེ་ལབ་གི་རེད། ཀྲོ་གི་ཀོ་ཀྲོ་གི་ཚོགས་པ་ནང་རེད། ཚོགས་པ་ནང་ལས། ཨ་ཡ། ཁྱོད་ཀོ་ཀྲོ་ནང་ཚོགས་པ་ཡོད་རེད། ང་ནང་བ་བསྡམས་མེད། ད་ཕྱེད་ཀ་ཡོད་ནི་རེད། ཡོད་ནི་རེད། དེ་ཁྱོད་ཚོགས་པ་ནང་དེ་བྲོ་རྡུང་ཤེས་ཆེ། ང་རྡུང་ཤེས་ནི་མ་རེད། ཤེས་ནི་མ་རེད། ཨ་ཡ། དེ་སུས་རྡུང་ཤེས་རེད། རྡུང་ཤེས་ན་དེ་ཕྱེད་ཀ་རེད། ཁ་ཚང་བ་རེད། ཁོང་ཚོ་ཚང་མ་རེད་བ། རེད། ཨོ་ཡ། ཁོང་ཚོ་ནང་ནས་འདི་ག་རེ་ཟེར། ཁོང་རྣམ་པ་ཚོ་གི་མང་པོ། ཁྱེད་རྣམ་པ་ཚོས་ཀྲུ་ན་ལན་ཟེར་གཅིག་རྒྱབ་དང་། ཀྲུ་ན་ལན། ཡ་ཁྱེད་གཉིས་ད་ཡང་དེ་ཡ་བཞག་ཡོད། ཁ་པར་ཁོ་ཡོད། ཨོ་ཡ་ཁ་ཡོད། ཁ་པར་ཁོ་ཡོད་ན། ཁ་པར་ཁེ་ཡོད་ན་ཁོང་གཉིས་འདི་ད་ཡང་དེ་ཡ་ཅེ་བཞག་རོགས་བྱེད། མོ་གི་དེ་ནི་བཙལ་བ་རེད། ཕན་མ་ཐོགས་ན་གནོད་བྱེད་གི་མ་རེད་བ། ཁྱེད་རྣམ་པ་ཚོ། ང་ལ་ལྟ་མྱོང་ཡོད། ལྟ་མྱོང་། རེད་མྱོང་ཨེ། ལྟ་མྱོང་། ཙི། དོ་སྣང་བྱེད་མྱོང་ཡོད། ཏིས་ཏིས་བྱེད་མྱོང་། ཏིས་ཏིས་ཨེ། བཀའ་དྲིན་ཆེ་ཨ་ཆེ། ཏིས་ཏིས་བྱེད། ཏིས་ཏིས། ཨོ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨོ་ཡ། ཀྲུ་ན་ལན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཆ་ཚང་ལོ། ཀྲུ་ན་ལན་ཀྲུ་ན་ལན་ཟེར་ནས་ཅིག་རྒྱབ་དང་ཆ་ཚང་ལོ། ཨོ་ཡ། ཁོང་གཉིས། ཁྱེད་ཕ་ཡུལ་ག་ནས་རེད་ཟེར་ལ། སྡེ་དགེ། སྡེ་དགེ། ཁོང་ག་ནས་ཟེར། འདོད་པ་རྫོང་། འདོད་པ་རྫོང་། ཨོ་ཁོང་གི་དེ། བོད་སྐད་དག་མ་ལབ་སོང་ཨ། དངོས་གནས་དྲང་གནས་ངས་ཧ་གོ་མ་རེད། དེ་ཁ་ཤས་ཅིག་ཡང་ས་ཆ་མིང་ཁ་ཤས་ཧ་གོ་གི་མི་འདུག་བ། ཨོ་མ་རེད། དེ་ཏའོ་ཁྲེང་། ཨོ་ཏའོ་ཁྲེང་ཟེར་ནས་ད་འདོད་པ་རྫོང་ཟེར་གི་རེད་བ་བོད་སྐད་ལ། ཨོ་ལགས་སོ། ད་ཡག་པོ་འདུག་དེ་ནས་དང་པོ་མི་མང་པོ་ཅིག་གི་རེ་བ་ལྟར་དུ་ང་ཚོ་གི་ད་དེ་རིང་ཁ་སང་གི་ཐད་གཏོང་གི་ནང་དོན་དེ་ནང་ནས་ཏོག་ཙམ་ཏོག་ཙམ་དེ་སྒྱུ་རྩལ་གི་རྣམ་པ་འགྲོ་དགོས་ཀྱི་འདུག་དེ་ཡིན་དུས་ཁྱེད་གཉིས་ཀྱིས་གླུ་རེ་རེ་ལེན་རོགས་བྱ། མི་མང་པོ་ཅིག་གི་རེ་བ་བཅག་བསྡད་ཀྱི་འདུག་བ། ཨོ་ཡ། རྒན་ཁོང་འདི་ན་ཕེབས་དགོས་ད། ཁ་པར་ཅིག་ཁོང་ཚོ་གི་ལྟ་འགྲོ་གི་རེད། ཁྱེད་འདི་ན་ཕེབས་དགོས་ཨ། ཁོང་ལ་སྤྱིར་བཏང་བུ་ཤ་ཚ་མོ་ཡོད་རེད་བ་ལ། ཡོད་ནི་རེད། ཡ་རང་ལ་རེད་ཡ། དེ་ནས་ཁྱེད་ཁོང་གཉིས་ལ་གླུ་ཅིག་བརྩམས་དང་། འདི་དང་པོ་ཁྱེད་ཕར་ཅིག་བླངས་དང་གླུ། ཁྱེད་གླུ་ཡོད་རེད་བ་དེ། ཨོ་ཡ། གསུམ་གཉིས་གཅིག་དང་པོ་མོ་རང་ལ་ཡིན། དེ་མཚམས་མོ་རང་ལ་ཡིན། རེ་རེ་ལ་རེ་རེ། དང་པོ་མོ་རང་ཡིན་ཕར། ལྟ་འདུག་ལ། ཨ་ཨ་ལ་ཡེ་ཡེ། ས་བདེ་ཆང་བདེ་ཆང་འདི་ད་ར་ཡེ་ཡེ་ཡེ། བུ་མོ་ཟིག་ཡི་མ་དེ་ཡང་འདུག་སོང་ད་རེ་ཡ། ཡ། ཁྱེད་ལངས་ཏེ་ཁྱེད་དེ་ཕ་ཅིག་ཁོ་ལན་རྒྱབ་ད་དོ་དོ་དེ་ཙི་དགོས་ཨ། དེ་ཙི་དགོས། ཁྱེད་གྲ་སྒྲིག་འདྲ་བྱེད་ཡོད་གི། དེ་འདྲ་གོ་ག་ཡོད་ཨ། དེ་ཙི་གྲ་སྒྲིག་བྱེད་ཤོག་ཨ། ཡ། ད་ཅི་ཁོང་ལ་ཐོག་སོང་རོ་ཨ། ཁོང་དེ་ཉི་གདུགས་དེ་དེ་ཙི་ཆར་གདུགས་དེ། ཨ་ལ་ཡེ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 ། རྫ་ཆུ་ཡི་རྩྭ་ཐང་འདི་ནས་ཁུ་སོང་ད་རེ། ཁུ་ཀུ་མཛེས་མ་ཡག་པོ་འདི་ནས་འདུག་སོང་ད་རེ་ཡ། ཙེ་ཙེ། འདུག་སོང་ནི་རེད་ཟེར། ཙེ་ཙེ། ཨོ་ཡ། ཁོང་གི་དངོས་གནས་དྲང་གནས་ཡག་པོ་བླངས་ཏེ། ཁྱེད་གཉིས་ཕ་སྤྱི་བཏང་གླུ་བླངས་དང་འགྲིག་གི་རེད་ཡ། དང་པོ་རྒན་ཁྱེད། སྤྱི་བཏང་གླུ་ག་རེ་བླངས་ན་འགྲིག་གི་རེད། དེ་སྒྲ་སྦྱང་ཡོད་མེད་གཅིག་པ་རེད་བ། ང་ཁོ་ལ་སྤུ་ལ་དགོས་རེད། ཁོ་ལ། ག་རེ་བླངས་ན་འགྲིག་གི་རེད། རང་རེ་དེ་བྱེད་ཆོག་རེད། རང་གླུ་ཤེས་ཚུལ་དུ་གླུ་ཆོག་ར། ཨ་ལ་དེ་སྐད་མི་འདུག་ཟེར། སྐད་མི་འདུག་ཟེར། ད་སྐད་ཨེ་འདུག་བའི་བའི། སྐད་ད་ཨེ། བའི་བའི། དེ་འདྲ་བའི་བའི་ཟེར་ཉན་མ་རེད། ཨོ་ཡ། ང་ཐད་གཏོང་ནང་མང་པོ་བྱས་ཡོད། དེ་ནི་སྒོམ་ཆུང་མེད་ལ་བྱས་སོང་ན་བཙོག་པོ་ཡོད་རེད་གི། ཁོང་རྣམ་པ་ཚོ་ཚུར་ཁྲིད་དགོས་ན། བོང་གུ་དེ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 ་ཡང་འདུག་དེ་ནས་ཁྱེད་གཉིས་དང་པོ་ཁྱེད་གླུ་གཅིག་བླངས་དང་། དེ་ད་ཡང་དེ་འོ་ད་བཞག་ཚར་སོང་བ། འོ་ཡ། ཁྱེད་ལ་གཉིས་ལ་ཆོག་རེད། འགྲིག་གི་རེད། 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 ང་དེ་ཆེ། འོ་དང་པོ་ངས་འཚམས་འདྲི་ཅིག་བྱ་དགོས་ར། ཁྱེད་མིང་ལ་མཚན་ལ་ག་རེ་ཟེར་ཡོད། ཁྱེད་གཉིས་ཟེར་གཉིས། མིང་ཟེར། རིག་འཛིན་སྒྲོལ་མ། མིང་། ཁོང་གི་གོ་གི་རེད། གོ་གི་རེད། ང་ཚོ་ཚང་མ་གཅིག་པ་རེད་བ། རིག་འཛིན་སྒྲོལ་མ་ལབ་གི་རེད་བ། དང་པོ་ཁོང་ངས་འཚམས་འདྲི་ཅིག་བྱས་ཡོད་ཨ། རྒྱལ་ཕྱི་ནང་ཀུན་གྱི་སྐུ་མགྲོན་རྣམ་པ་དང་། ཁྱད་པར་དུ་ཁ་བ་གངས་རི་ལྗོངས་དུ་གནས་ཡོད་མཁན་གྱི་ཕུ་ནུ་སྤུན་མཆེད་རྣམ་པ། ཁྱེད་རྣམ་པ་ཆ་ཚང་ལ་དགོང་མོ་བདེ་ལེགས། དོ་དགོང་གི་ད་ང་རང་གི་ཐད་གཏོང་ལེ་ཚན་འདིའི་ནང་ལོགས་ལ། ད་གླུ་མ་ཡིན་ན་ཁོང་རེད་འདུག་བ། དེ་ཡིན་དུས་གླུ་མ་ཁོང་གི་ཕ་ཡུལ་ནི་འདོད་པ་རྫོང་རེད་བ། དེ་ནས་མིང་ལ་འདི་མཚན་ལ་འདི་རིག་འཛིན་སྒྲོལ་མ་ཟེར་གི་རེད་བ། དེ་ནས་ནམ་རྒྱུན་གླུ་དང་ད་གར་རེད། དེ་ཚོ་ཚང་མ་ལ་དགའ་ཞེན་དཔེ་མེད་ཡོད་རེད་བ། འོ་ལགས་སོ་ཡ། དེ་ནས་མཚམས་འདི་ནས་ཁྱེད་རྣམ་པ་ཚོའི་སྙན་ལམ་དུ་མོ་རང་གི་གླུ་དབྱངས་ཅིག་འབུལ་གི་ཡིན་ཟེར་ནས། ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཡང་ནས་ཡང་དུ་ཡ། ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ་དགའ། ང་ཅི་འདྲ་འདུག་ཁྱེད་རྣམ་པ་ཚོ་ཤུགས་རྒྱབ་ཟེར་ནས་ཅིག་ལབ་ད། ཤུགས་རྒྱབ་ཟེར་ནས། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཟེར་ནས་མོ་རང་ལ་ཅིག་སྐུལ་མ་ཅིག་བཏང་ད། ཤུགས་ཏོག་ཙམ་རྒྱབ་ཟེར་ནས་སྐུལ་མ་ཅིག་བཏང་ད། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཟེར་ནས། མགྱོགས་པོ་ཡིན་ད། ཁྱེད་རྣམ་པ་ཚོ་ཤུགས་རྒྱབ་ཟེར་ནས་ཅིག་ལབ་ད། འོ་མང་པོ་ཅིག་ཤུགས་རྒྱག་རོགས་བྱེད་ཟེར། སྐད་ཆུང་པོ་བྱས་ན་རེད་ད། འོ་ཡ། ད་སྐད་ཡག་པོ་འདུག་ཨ། སྐད་ཡག་པོ་འདུག་ཝེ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 ། འོ་ཡ། ད་སྐད་ཡག་པོ་འདུག་ཟེར། སྐད་འདུག་ཟེར་ད། འོ་ཡ། ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ། ཁ་དེ་འདྲ་བྱེད་དགོས་མ་རེད། དེ་གླུ་མ་ཡིན། གླུ་བ་ཡིན་ན་འདྲ། གླུ་མ་ཡིན་ན་འདྲ། གླུ་དེ་འདྲ་ཅིག་ཁ་ཤོར་འདུག་ནི་མ་གཏོགས་ཁ་ཤོར་མི་འདུག་ཁ་ཡག་པོ་ད་ལས་མཛེས་མ་རེད། ད་དངོས་གནས་དྲང་གནས་གཟུགས་མཛེས་ལ་ངོ་གདོང་རེད། གྱོན་ཆས་རེད། ཚང་མ་ཆ་རྐྱེན་མཐུན་པོ་རེད་འདུག་བ། དེ་ཡིན་དུས་ཁ་ཡང་དེ་བཙོག་པོ་རེད་མི་འདུག་ལས། ཁ་དེ་ནས་ཡར་ཤོར་འདུག་ནི་དེ་འདྲ་ཅིག་ཟེར་དེ་འདྲ་ཅིག་ལང་དགོས་རེད། དེ་ཁོང་རྣམ་པ་ཚོ་ཡང་ཁྱེད་འདར་དབྱངས་བཞག་ཚར་གི་རེད། ངོ་རེད་ཚར་གི་རེད། དེ་ནས་ཡག་པོ་ཅིག་སོང་ན་ཡང་ཁྱེད་ལ་ཕན་ཐོགས་ཡོད་རེད་བ། དྲང་མོ་ལབ་ན་ཁོང་རྣམ་པ་ཚོ་ཡང་ཁྱེད་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། དེ་ལ་རྣམ་འགྱུར་ཡག་པོ་ཅིག་སྒང་ནས་བླངས་ནས། སྤྱིར་བཏང་རྣམ་འགྱུར་མི་ཡག་པ་ཅིག་མ་རེད་དེ། ཡང་ཁྱེད་ངོ་ཚ་ན་ཁ་ཡོད་མ་རེད་བ། བུ་མོ་དེ་ཚོ། ཨོ་རེད། ད་ཤུགས་རྒྱག་དགོས་རེད། ཕོ་མོ་འདྲ་མཉམ་རེད་བ། ཨོ་ཡ། གཅིག་བཏང་ད། ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཞི་གཞི་ལ་ཤོག་ཨ་མ་ལེགས་སོ་ལེགས་སོ། ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཞི་གཞི་ལ་ལེ་ཨ། ང་ཤི་འཆམ་ཤི། མ་ཤུགས་ཏོག་ཙམ་རྒྱག་དགོས་རེད་མ་གཏོགས། ཁོང་རྣམ་པ་ཚོ་གི་བརྒྱ་ཆ་100་ཐམ་པ་གི་བརྙན་བླངས་བསྡད་ཡོད་རེད། བརྙན་བཟོ་སྒྲིག་སྦྱོར་བྱས་ཚར་དུས་ནི་འདར་དབྱངས་ཁ་དྲ་བ་ཁག་ལ་ ས་ཁྱབ་རྡོ་ཁྱབ་ཅིག་ཡིན། དེ་ནས་ཡང་སྐད་མི་དག་ཟེར་ཡང་འདྲ། ཅིག་ངོ་ཚ་ན་ཅི་ཡ་ད་ཟེར་ཡང་འདྲ། སྐྱོན་བརྗོད་མང་པོ་སྤེལ་ཡོང་ན་ཡང་ཡག་པོ་ཡོད་མ་རེད། ཤུགས་ཏོག་ཙམ་རྒྱག་དགོས། རང་གིས་རང་ལ་ཅིག་དྲན་པ་ལ་ཕ་ཤ་ཏོག་ཙམ་གཞན་འདུག་ན་ཤུགས་རྒྱག་དགོས་རེད་བ། ཡ་ཅིག་རྒྱབ་ད་ཡག་པོ་འདུག་དངོས་གནས་དྲང་གནས་མིན་དེ། ང་ཅི་ཆམ། སྙིང་ད་ལྟ་ལེན་དུ་ཡོད་རེད། སྙིང་ལེན་དང་ལེན་བཞིན་པ་རེད། 100%ཐམ་པ་ཁོང་རྣམ་པ་ཚོས་སང་ཉིན་ས་ཁྱབ་རྡོ་ཁྱབ་སྐོར་ཡོང་གི་རེད། དེ་ནས་དཀའ་ལས་ཁག་པོ་ཡོད་རེད་བ། ད་ལྟ་ད་ཏོག་ཙམ་ཤུགས་རྒྱག་ཅིང་གཞས་ཡག་པོ་འདོན་ཤེས་ཀྱི་འདུག་བ། སྐད་ཡང་ཡར་ཏོག་ཙམ་བཀྱག་འདུག་ན་ཡང་ཅིག་ག་རེ་རེད། རང་གིས་རང་ལ་ཡིད་ཆེས་ཡོད་པའི་སྒང་ནས་ཡར་བླངས་ན་ཡག་པོ་འདུག་བ། གླུ་མ་རེད་འདུག་བ། དྲང་མོ་བཤད་ན། འོ་ཡ། ཤུགས་ཏོག་ཙམ་བཀྱག་ངོ་ཚ་ཡོད་མ་རེད། སྣེ་གཅིག་མེད་བ། འོ་ཡ། ང་ཅི་སློབ་ཤི་ད། ད་ལྟ་དེ་ལན་འགྲིག་གི་རེད། ནང་ཚོ་ནང་ཚོ་ད། ཨོ། ཐང་ཚོ། སྐད་ཆ་ཅག་ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཟི་བརྗིད་ལ་ཨ་མ་ལེགས་སོ་ལེགས་སོ། ལང་ཚོ་ལང་ཚོ་འདི་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཟི་བརྗིད་ལ་ཤོག་ཨ་མ་ལེགས་སོ་ལེགས་སོ། ཀ་ཅེས་ཅི་བསྟན་པའི་ཡ་ལེ་མ་ལེགས་སོ་ལེགས་སོ་ལེགས་སོ། མི་འདོད་ནི་ཤོག་བཀྲ་ཤིས་ཤོག་གང་ལེགས། དངོས་གནས་དྲང་གནས་སྐད་གྲགས་རེད། སྐད་གྲགས་སྐད་གྲགས་ཆོད་ཀྱི་རེད་བ་ལ། ཨ་རེད། རེད། སྐད་གྲགས་ཆོད་ཀྱི་རེད། འོ་ཡ། ཁོང་ལ་གླུ་ཅིག་གླུ་ལ་གླུ་ལེན་ཟེར། ཚིག་ལ་ཚིག་ལེན་ཟེར་ཡ་འདྲ། གླུ་ལ་གླུ་ལེན་ཅིག་རྒྱབ་ད་རྒན་ཁོང་གི་ཡ། འདི་མ་བལྟས་ཚེ་དེ་ན་ཚབ་ཅི། འོ་ཡ། ང་སེ་ཀུ་སེ་ཀུ་དགུང་ལ་འགྱོ་ལོ་ཞེ་ད་མ་ལ་ལྡན། དགུང་ལ་འགྱོ་འབྲུག་ཆུང་རྩེ། དགུང་ལ་འགྱོ་ནར་རྫ་རྩེ་ཡ། ཁོང་ལ་ཡང་གླུ་ལེན་མེད་ན་100%ཐམ་པ་ཕམ་དེ་ཟེར་ཡ་འདྲ་ལབ་ཡོང་གི་རེད་ལེ། སྤྱིར་བཏང་ཕ་གཅིག་བླངས་ཤོག་དང་འགྲིག་གི་རེད། ཚིག་ཐུང་པོ་ཅིག་གླུ་མགོ་ཙམ་ད་གླུ་ཡི་ཚིག་མགོ་ཡོད་རེད་བ། ཅིག་བླངས་དང་འགྲིག་གི་རེད། ང་གླུ་མི་ཤེས་འདུག་སོ་ཟེར་ཡ་འདྲ་བླངས་དང་ཁོང་གི་100%ཐམ་པ་ལན་རྒྱག་ཡོང་གི་རེད། ཨོ་ཡ། དེ་ཚོ་ཤུགས་རྒྱབ་དང་། ང་མོ་སི་གླུ་མི་ཤེས་འདུག་ང་གླུ་མི་ཤེས་འདུག་ཁོ་ལ་གླུ་ཅི་ད། སོ་ཟེར། ཨོ་ཡ། ཁོང་གི་གླུ་བླངས་ཚར་ཏེ་གི། ཡ། སློབ་མ་དེའོ། མ་རེད། གླུ་མགོ་རྩ་ནས། ཡ། རྒན་གཅིག་ཅིག་བླངས་དང་། ཁོང་ལ་དང་པོ་གླུ་ལེན་དགོས་གི་རེད། ཁོང་གི་བླངས་ཚར་གི་རེད་བ། བླངས་ཚར་གི་རེད། ཡ། ཁྱེད་འདི་ན་ཚ་ཡ་གཅིག་པ་རེད་ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ལོ། ད་ལེན་གི་ལེ། རེད་རེད་རེད། ད་ལེན་དགོས། ད་ང་སྤྲང་བོ་ཅིག་ཅིག་ངོ་ཚ་སྤྲང་། ངོ་ཚ་དགོས་མི་ད་ཅི། ངོ་ཚ་ཅི། ང་ཚོ་ནང་འཛོལ་ས་ཡོད་ན་ནང་གཅིག་ལ་ནང་ལོགས་གཅིག་ལ་ཡ་འཛོལ་འགྲོ་འདི་ནས། ཡ་དང་པོ་རྒན་ཁོང་གི་གླུ་གཅིག་བླངས་དེ་ང་ཚོ་ནང་ལོགས་གཅིག་འཛོལ་འགྲོ། ཆར་པ་ཤུགས་ཆེན་པོ་འབབ་གི་འདུག་བ། དྲིན་ཨ་མ་ཟེར་བའི་ཉི་ཟླ་དེ། དྲིན་འཇལ་རྒྱུ་ཟེར་ན་དཀའ་མོ་རེད། དེའི་མཚན་དྲིན་ལན་མ་འཇལ་རོགས། ཚེ་དཀའ་བ་ཡང་ཅི་ན་མོ་རེད། སྐད་གྲགས་རེད། སྐད་གྲགས། འོ་ཡ། ད་ང་ཚོ་འདི་ནས་མར་ཅིག་འགྲོ་རེད། འགྲིག་གི་རེད་བ། ཁྱེད་གཉིས་འདུག་ས་ག་ནས་ཡོད། ཨོ་ད་དེ་ནས་ང་ཚོ་འདི་ནས་མར་ཅིག་འགྲོ་ཨ། མར་ཅིག་འགྲོ། འདི་ནང་ལོགས་ལ་འཛོལ་ས་འདུག་ན་ནང་ལོགས་ནས་ཏོག་ཙམ་ཐད་གཏོང་འདྲ་བཟོ་མ་གཏོགས། ཡང་ཆར་པ་ཤུགས་ཆེན་པོ་འབབ་གི་འདུག་ཡ་རྒན་ཁོང་འདི་ན་ཚུར་ཕེབས་ཤོག་འདི་ན་ཚུར།